ང་ཚོ་ཉི་མ་མཐའ་མ་རེད་ར་དེ་ཧན་ལེ་ལ། ད་ང་ཚོ་དེ་འདྲ་གྲ་སྒྲིག་བྱེད་དུས་ནས་ད་ང་ཚོ་འགྲོ་ཡ་རེད། ཅོ་ཙེ་པེ་ལ་ཕོན་ལ་རེད། ཨ་ལེ། ནེཊ་ཝོག་མེད་དེ་ག་ལ་ད་ཕོན་ནས་ལ་ད་ཚང་མ་ཚེ་དེ་རེད། ད་ནི་ད་གིན་ཞུ་ལ་ས། ང་ཅ་ལག་དཔེ་དག་པོ་ཡག་པོ་ཐོན་གྱི་ཡོད་ལ། ད་ང་ཅ་ལག་དག་པོ་ཡག་པོ། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ཁ་པ་ཁ་པ་ཁ་པ་སྙིང་རྗེ་བ་ཅ་བ་ཅ་སྙིང་རྗེ། ཞོགས་པ་བདེ་ལེགས། ཨ་ཡ། ཞོགས་པ་བདེ་ལེགས། never enough ལ། མགྱོགས་ཤོས་དེ་ར་ད་འོང་ན་ནི་བར་སྦྱར་ཤེས། ཨ་མ་འདི་གར་འཇོག་ས་ལ། འདི་ན་གར་ལོས། འདི་ན་བཙོང་དུ་འདི། བཙོང་མང་ན་འདི་ན་བླུག་ཡ་རེད། ད་ང་ཚོ་དེ་ལ་རོགས་པ་ཞག་པོ་ཞུ་བཅུག་ཐུབ་རེད། ང་ཚོ་བོད་པ་ཅིག་ཨ་ནི། Bike riders, never enough. བག་པ་རེ་རེ་གཏོང་། སྦག་སྦག་གཅིག་བྱས། སྦག་སྦག་གཅིག་སྦག་སྦག་གཅིག་ཕབ། བཟང་ཁུར། སྟབས་ཟིག་གི་ནི་never enough gang. Never enough riders. Okay. ཁུར་ཡོད་ཀྱི་འོ་ཤིག། Leh to Kanyakumari, Leh to North East ཚང་མ། All India घूम चुका है। པོ་ཏ་ལ་འདི་ལ་པར་རྒྱག་ལ་ར། ཨ་མ་ཀུ་ཅི་མར་ད། ར་ཇུ་རང་ད་ཡ་རྒྱག་སེ་ཤི་ད། ཡ་never enough ཟེར་དུ་ད། ཁྱེད་ཀྱིས་རྫུན་མ་ལོ་ཁ་ཤས། ཅོ་ཅོ་མ་ཉན་ལོ་རྫུན་མ་ལ་རྒྱག་ཤི་ལོ་ག་དེབ་དེ་ལས། ཅོ་ད་ཡ་ཡ་ཅེ་ཅི་ས་རེད། ཧ་ལས་ར་འདི་ཆེ། འུན་ཇུ་མི་འདུག་འུན་ཇུ་ཆེན་པོ་གཅིག་ལས་སུ་རི་མ་ག་ཡོད། ཚང་མ་རྒྱལ། Bye. སིན་ཡག་ཞིག་མ་ནི་མེད། ཀུན་གྱི་བོད་རྒྱལ་དར་འགྲོ་ག་ར་དང་། བོད་རང་བཙན་ཡིན་ནོ་ཞིག་ཨ་མ་ང་རིང་ང་སེམས་ཤིག་སྐྱེ་ཞིག། ཚང་མ་ཅིག་བི་འདི་ཅི་ར། འདི་ཅི་ལ་ཁྱོད་དང་ཤི་ཆེ་འདི་ཤོ་ཁྱོད་དང་ཤོ། འདི་ཤ་འདི་ཤ། ཀ་ར་ཡང་ཀ་ར་ཡང་འདི་ཤེ་ར་ཡ། འདི་ཤ་ལག་པ་འདི་ཨེ་མ་འདི་ག་དང་ཚར་ལྔ། ཚར་ལྔ་འདི་ག་དང་། ཨ་ཅོ་སྐར་མ་15་ཞིག་སྟེང་ཡོང་ཧེ། ལག་པ་ཞིམ་པ། ལོ་ཆུང་ཆུང་གཉིས། མིང་ག་རེ། བསྟན་འཛིན། བསྟན་འཛིན། པེ་ཀ། ཁྱེད་མིང་ག་རེ། སྐལ་བཟང་། བསྟན་འཛིན་མཚོ་གི་ཁྱོད་གྲོགས་མོ་རེད། གྲོགས་མོ་རེད་ཁྱེད་གཉིས། ཕ་མ་གཅིག་རེད། ཨ་མ་མིང་ག་རེ། ཨ་མ་གསལ་ཅན་རེད། ཁྱོད་མིང་ག་རེ། རྣམ་གསལ། ཨོ་ཕུཊ་བོ་ལར། མིང་ག་རེ། དངོས་གྲུབ་རོ་ནལ་ཌོ་རེད། དངོས་གྲུབ་རོ་ནལ་ཌོ་རེད། སུ་རེད། དངོས་གྲུབ་རེད། སྙིང་རྗེ། ཁོ་མིང་ལ་ཙི་ཀི། ཁོ་མིང་ལ་པེ་ཀེ། ཨ་ལ། ལགས་སོ། བའི། བའི། TCV school. Henley Branch. ད་འགྲེལ་བཤད་རྒྱག་ཁྱོད་རང་ཁྱོད་འགྲེལ་བཤད་རྒྱག་ཡོད་རེད། ང་ཤེས་ཀྱི་མེད་ཁག་པོ་ཅིག་འདི་ག་ལ་བ། TCV branch. ད་སོ་སོ་མིང་། ད་branch མང་པོ་ཡོད་ར། བྱང་ཐང་གང་ལ་ཉི་མ་བྱས་ཟམ་མདོ་བྱས་མང་པོ་ཡོད་ར། འདི་ཧེན་ལི་branch ཡིན་ཡ། འཛིན་གྲྭ་ལྔ་པ་ལྟ་གི་ཡོད། Summer holiday རེད་ཤག་ཁོང་ཚོ་ཡ། ད་འདི་ནས་start རེད་ཡ་སློབ་གྲྭ་ཡ། འདི་ནས་start བྱེད་ས། ཨ་ནི་འདི་ང་ཚོ་ལས་ཤག་ཕ་ཡི་འདི་ཚོ། ལས་ཤག་འདི་ཡང་ང་ཚོ་tuck shop རེད། ཨ་ལེ་ཕ་ཡི་དེ། Tuck shop སློབ་གྲྭའི་tuck shop བྱེད་ས། འདི་ལས་ཤག་འདི་འཛིན་ཁང་། ཨོ་ཁེ། འཛིན་ཁང་རེད་ཨ། འདི་ན་ང་ཚོ་འདིར་པག་ཤིང་ནགས་རུ་ཆུང་ཆུང་ཞིག་འདུག་འདི་ན་ང་ཚོ་ཡི་གེ་སྦྱང་གི་ཤག་དེ་ག་ཆུང་ཆུང་ཞིག་དེ་ལ་ཡིན་ནའི་དྲན་གསོ་འགྲོ་མེད། ཆུང་ཆུང་ཞིག་དྲན་གསོ་འགྲོ་མེད་དེ་ལ། དེ་ལ། དེ་ལ་སའི་ཀལ་དུ་བཏང་ཡོད་མང་དྲན་གྱི། སའི་ཀལ་བཏང་ལ། དེ་ནས་པག་དེ་པག་གཙང་ཆུར་ཕ་སི་ལ། ཕ་ན་གཅིག་ཏུ་ང་ཚོ་tractor བླུགས་ས་tractor ཡོད། ཨ་ལེ་ཧོ། ཞིང་ཁ་མ་ཡོད་དེ། འདི་དེ། ཉིན་འདི་འཛིན་གྲྭ་དང་པོ་ད། ཉི་མ་ང་ཚོ་headmaster office རེད། headmaster། ཨ་ལེ། དེ་དེ་ངའི་assembly ཚོགས། ཨོ་འདི་ད་ཐང་རེད། ཡ། འདི་ནས་ཟིན། ཕྲུ་གུ་ཚང་མ་assembly ཚོགས། assembly ཚོགས་རེད། འདི་དེ་སློབ་གྲྭ་ཏིང་ཏིང་འདི་ད། ཨ་མ་ཏིང་ཏིང་། འདི་དེ། ད་མ་གཏོགས་མ་གཏོགས་ཀྱི་ཉལ་འཇོག་ག་ཡིན་ཡ། འདི་དེ་ད། staff room འདི་རེད། staff room འདི་རེད་ར། ཁང་པ་འདི་ཚོ་སྙིང་རྗེ་མོ་འདུག་ད། སྙིང་རྗེ་མོ་འདུག་ཟེར་ར། ད་ག་དུས་ཡིན་ར། ང་འདི་ནས་སློབ་སྦྱོང་ཁྲིད་ར། ང་འདིར་དགེ་ལས་བྱས། Come to learn and go to serve. དེ་དེང་སང་ང་ཚོ་སྟོན་དགོས་ར། ཕ་བཟོས་ར་སྟོན་དགོས་ར། ང་ཚོ་འདི་ཡོད་རེད། Swimming pool. ཡོད་རེད། འདི་རེད། ཡོད་རེད། འདི་མ་ར། འདི་མ་རེད་ད། ཁ་ནས་ཡོད་རེད། ངན་པ་བརྗོད་དེ། ཀུན་ཏོག་ང་ཚོའི་མི་དེ་ན་སི་ལ་ཁྱོད་མ་ན་སི་ལ་ར། ན་སི་ལ་ཞིག་ས་དེ་རེད། ཨ་ལེ་སྨན་ཁང་རེད། སྨན་ཁང་། སྙིང་རྗེ། དེ་ཚེ་ལྕགས་རི་སྐོར་བྱེད་ཀྱི། འདི་ལྕགས་འདི་སྐོར་བྱེད་དོ། ཉི་མ་ཡང་ག་འདྲ་ལོག་ཨ། འདི་སི་མེན་གཅིག་པོ་རེད། འདི་ག་ལ་ཆུ་དང་། ཨ་མ། འདི་ག་ལ་ཆུ་དང་། ང་ཚོ་འདི་ཆུང་གུར་གུ། གཏིང་རིང་ལོས། གཏིང་རིང་པོ་བཟོས་རེད་པས། ཀུན་ཏོག་ལས་ཤེས་ལ་པེ་སི་འདི་ཅིག་ཆུང་གུར། ཆོ་མེར་འགྲིག་ས། ད་ཕ་རེ་གཉིས་ཀ་ཁྲི་ཁང་རག་ལོ། ཁྱིམ་ཚང་དཀྲུག་རེད་ཡ། ད་ཕ་ཕ་སུ་ཁང་པ་ཤི་ཏོ། ལས་ཤར། ལས་ཤར་རམ་སང་ཚུར་འགྲིག་ས། ལབ་རེ་ཆེན་པོ་ད་ཤི་ད། ནང་རྒྱས་ས། ད་ཡང་ཁ་ཅིག་ཏུ་ཡང་ལོག་ཨ། ད་ས་བ་འདི་ལས་ཤི་ཡ། ཕ་rock garden ནས་ཤི། ཨ་ལེ་འོ་དེ་འདི་ན་ཚུ་གོ་རེད། སློབ་གྲྭ་ཡོད་ཡོད་ཆེན་པོ་དངོས་གནས་ལས། བར་ཅོན་ཏ་ར་ལས་ཡོད་འདི་སློབ་གྲྭ། ཨ་ཡོ། ཅི་ཙམ་མི་གོ། ལྐོག་ཟ། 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 ཆག་ཆུང་ག་རེ་གི་ཟེར་གི་རེད། ག་རེ་གི་ཟེར། གཡག་རྔ་མ་གི། ང་ས། ཤོ་ད་མིང་ག་རེ། བསྟན་འཛིན་ལགས་ཀྱི། བསྟན་འཛིན་ལགས་ཀྱི་པིང་ཡ་བ་པིང་ཡ། ཨ་མ་ཚང་མ་ངོ་ས། བསྟན་ཚེ་ལ་ར། ཁོ་ཡོད་རྫིག་པོ་འདུག་ཚེ་ལ་ར། པེ་ལ་ཧོ་པེ་ལ། ཁོ་ཡོད་རྫིག་པོ་འདུག་ལ། ཁོ་ཡོད་རྫིག་པོ་འདུག་ན་ཡིན་ཏེ། གང་གང་སུ། མིང་ལ་མགྱོགས་མིང་ལ། པད་མ་བཀྲ་ཤིས། པད་མ་བཀྲ་ཤིས། པད་མ་བཀྲ་ཤིས་རྫིག་པོ་དཔེ་འདུག་ན་ལུག་ཤོད་ལ་ཁོ་ལ་ཞྭ་མོ་ཨེ་འདྲ་གྱོན་དགོས། ཞྭ་མོ་ཨེ་འདྲ་གྱོན་དགོས་རྫིག་པོ་འདུག་ལ། བཀྲ་ཤིས་བདེ་ལེགས། ཁ་ད་ཀིན་ག་རེད། ཨ་གྲབ་ར་མིན་ཡིན་རུང་ངུ་ཅན་ཐོག་ད། ཀྱེ་ང་ད་ཀྱེ། ཁ་ད་ཀིན་ག་རེད། ཆང་ས་ལ་ཀུ་རེ་ཡོད། ནག་རི་ཆ་འདུག་ཡ་ད་ང་ཚང་མ་ད་ལྟ་དགོང་དག་ག་འགྲོ་གི་རེད། ནེཊ་འཚོལ་ག་འགྲོ་གི་རེད། ད་རིང་ཊི་རིབ་ས་མི་མོ་ར་དང་ངའི་མཁྱེན་བརྩེ་རིག་འཛིན་ཨ་ཁ་ཚེ་དཔལ་ཀུན་བཟང་ཨ་ང་ཚོ་ད་དགོང་དག་ཚེ་ལ་ནེཊ་ཐབས་ཤེས་བཏང་ག་འགྲོ་གི་རེད། བྱང་ཐང་ལ་ནེཊ་སྤྲད་མཁན་མི་འདུག་ཨ་ལས། ད་དགོང་དག་གཅིག་དགོང་དག་གཅིག་པོར་དགོང་དག་ར་ནི། ཨ་ནི་ནེཊ་འཚོལ་ག་འགྲོ་དེ་འོ་ད་ལོ། བའི་ནེཊ་ར་ན་ལའོ། ནི་ང་ཚོ་ད་ལྟ། ག་ལེ་ད་ཇོ་མ་ལ་ར། ཁ་བྲུས་མི་ད། ཀྱེ་ཀྱེ། ཨི་ས་མོ་ཊ་ཀ་ར་གོ་ནི་ཅིག་སྟར་ཆི་ད། གོ་ཀ་ར་གོ་ནི་ཅིག་སྟར་ཆི་ད། སང་གོ་ཅི་ད་བས་ད། ད་འདི་ཉོ་རེད་ཡ། ང་ཡང་ཡོ། ལ། ཕུ་ཚེ་ཐི་ས་ད། ཐུགས་རྗེ་གནང་ཐུགས་རྗེ་གནང་། དེ་ང་ཚོ་ཝའི་ཕའི་རྐུ་མ་བརྒྱབ་སྟེ། ཐུགས་རྗེ་གནང་། ཨོ་ད་ང་ཚོ་དེ་ཝའི་ཕའི་རག་སོང་ཝའི་ཕའི། ཚང་མ་ཝའི་ཕའི་སློང་ག་སླེབས་རེད་ཚང་མ། ཚང་མ་ཝའི་ཕའི་སློང་ནས་བསྡད་དེ་ཡོད། ཝའི་ཕའི་ཝའི་ཕའི། ཚང་མ་མོ་ཊ་ནང་བསྡད་ནས་ཝའི་ཕའི་རྐུ་མ་བརྒྱབ་བསྡད་རེད།